ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མིག་འབྱེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་10པ་འཆད་པའི་སྡེ་ཚན་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་10པ་འཆད་པའི་སྡེ་ཚན། རྒྱལ་བྱེད་ཚལ་དུ་དྲུག་སྡེ་ལ་གསུངས་པ། བྱེད་པ་ལ་ནི་ཐམས་ཅད་སྐྲག། འཆི་བ་ལ་ནི་ཐམས་ཅད་འཇིགས། རང་ཉིད་ལ་ནི་དཔེ་ལོངས་ལ། བརྡེག་པར་མ་བྱེད་གསོད་མ་བྱེད། བྱེད་པ་ལ་ནི་ཐམས་ཅད་སྐྲག། གསོན་པ་ལ་ནི་ཐམས་ཅད་དགའ། རང་ཉིད་ལ་ནི་དཔེ་ལོངས་ལ། བརྡེག་པར་མ་བྱེད་གསོད་མ་བྱེད། རང་གི་བདེ་བ་བཙལ་ནས་ནི། བདེ་བ་འདོད་པའི་མི་རྣམས་ལ། བྱེད་པ་སྤྱོད་པར་བྱེད་པ་སྟེ། ཕྱི་མར་བདེ་བ་ཐོབ་མི་འགྱུར། རང་གི་བདེ་བ་བཙལ་ནས་ཀྱང་། བདེ་བ་འདོད་པའི་མི་རྣམས་ལ། བྱེད་པ་སྤྱོད་པར་མི་བྱེད་ན། ཕྱི་མ་བདེ་བ་ཐོབ་པར་འགྱུར། རྒྱལ་བྱེད་ཚལ་དུའོ། ཚིག་རྩུབ་ཅི་ཡང་སྨྲ་མི་བྱ། ཁྱོད་ལ་སྨྲས་པའི་ལེ་ལན་འགྱུར། ཁ་འཁྱལ་གཏམ་ནི་སྡུག་བསྔལ་ཉིད། ཁྱོད་ལ་དབྱུག་པ་བླ་རེ་འགྱུར། འོན་ཏེ་གནས་པའི་འཁར་བ་བཞིན། རང་གིས་ཅི་ཡང་མི་སྨྲ་ན། མྱ་ངན་འདས་པ་ཡི་ས་ཐོབ། འཁྱལ་པའི་ཚིག་དག་ཡོད་མ་ཡིན། ཤར་གྱི་ནགས་སུ་ས་ག་མ་ལའོ། ཇི་ལྟར་ཕྱུགས་རྫིས་དབྱུག་པ་ཡིས། ཕྱུགས་རྣམས་ལྷས་སུ་དེད་བྱེད་པ། དེ་བཞིན་སྲོག་ཆགས་རྣམས་ཀྱི་ཚེ། རྒ་དང་འཆི་བས་འདས་པར་འགྱུར། འོད་མའི་ཚལ་དུ་ཡི་དྭགས་ལའོ། འོན་ཀྱང་སྡིག་པའི་ལས་བྱེད་པ། བྱིས་པ་དག་ནི་མི་ཤེས་ཏེ། བློ་ངན་རང་གི་ལས་རྣམས་ཀྱིས། མེ་ཡིས་ཚིག་པ་བཞིན་དུ་གདུང་། འོད་མའི་ཚལ་དུའོ། གང་གིས་ཆད་པ་མི་འོས་པའི། ཉེས་མེད་ཆད་པས་གཅོད་བྱེད་པ། གནས་སྐབས་10པོ་གང་རུང་ལ། ངེས་པར་མྱུར་དུ་འགྲོ་བ་སྟེ། བཙུན་མའི་ཚོར་བས་ཟིལ་གནོན་དང་། ལུས་ནི་དུམ་བུར་ཆད་པ་དང་། ལྕི་བའི་གནོད་པ་འབྱུང་བའམ། སེམས་ནི་རབ་ཏུ་འཁྲུགས་པ་ཐོབ། རྒྱལ་པོ་ཡི་ནི་ཉམ་ང་དང་། ཡང་ན་མི་ཁ་དྲག་པོ་སྟེ། གཉེན་རྣམས་ཡོངས་སུ་མཛེས་པའམ། ལོངས་སྤྱོད་དག་ནི་རབ་ཏུ་འཇིག། འོན་ཏེ་ཡང་ན་འདི་ཡི་ཁྱིམ། མེ་དང་གློག་གིས་ཚིག་འགྱུར་ཞིང་། ཤེས་རབ་འཆལ་བ་ལུས་ཞིག་ནས། དེ་ནི་དམྱལ་བ་ཉིད་དུ་སྐྱེ། རྒྱལ་བྱེད་ཚལ་དུའོ། གཅེར་བུར་འགྲོ་དང་རལ་པ་འདམ་རྫབ་དང་། ཁ་ཟས་མི་ཟ་ཐང་ལ་ཉལ་བ་དང་། རྡུལ་གྱིས་གཡོགས་དང་ཙོག་པུའི་སྤྱོད་པ་ཡིས། འདོད་ཞེན་མ་བརྒལ་མི་ནི་དག་མི་འགྱུར། རྒྱན་གྱིས་བརྒྱན་པར་བྱས་ཀྱང་ཆོས་སྤྱོད་ཅིང་། འདུལ་ཞིང་ཡང་དག་སྡོམ་ལྡན་ཚངས་པར་སྤྱོད། འབྱུང་པོ་ཀུན་ལ་ཆད་པ་སྤངས་པ་དེ། དགེ་སློང་དགེ་སྦྱོང་དེ་ཡིན་བྲམ་ཟེའང་དེ། གང་ཞིག་རྟ་བཟང་ལྕག་ལ་བཞིན། སྨྲས་པ་རབ་ཏུ་མི་རྟོག་པ། ངོ་ཚས་འགགས་པའི་སྐྱེས་བུ་ནི། འཇིག་རྟེན་ན་ནི་འགའ་ཡོད་དམ། སྤོབས་པ་ལྡན་ཞིང་ཡང་དག་རིག་གྱུར་ཅིང་། དད་པ་ཚུལ་ཁྲིམས་དང་ནི་བརྩོན་འགྲུས་དང་། ཏིང་ངེ་འཛིན་དང་ཆོས་ལ་ངེས་པ་ཡིས། རྟ་མཆོག་ལྕག་གིས་གཞུས་པ་ཇི་བཞིན་དུ། རིགས་དང་ཞབས་བརྟན་སོ་སོར་དྲན་ལྡན་རྣམས། མི་ཆུང་སྡུག་བསྔལ་འདི་ནི་རབ་སྤོང་བྱ། ཡུར་བ་མཁན་གྱིས་ཆུ་འདྲེན་ཅིང་། མདའ་མཁན་རྣམས་ནི་ སྨྱུག་མ་བཟང་། ཤེས་མཁན་རྣམས་ཀྱིས་ཤིང་དྲོངས་ཏེ། བརྟུལ་ཞུགས་བཟང་རྣམས་བདག་ཉིད་འདུལ། ཕྱེ་བའི་སྡེ་ཚན་ཏེ་ལེའུ་10པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།